སྤྱང་ཀི་དང་ལག་གི། ཉིན་ཐོ་ཟིག་ག་ཨ་ཁུ་སྤྱང་ཀི་ཆུ་འགྲམ་ན་ཆུ་འཐུང་གི་སོང་ཟིག་དེ་དུས་ན་ལུ་གུ་ཟིག་གི་ར་ཆུ་འགྲམ་ན་ཆུ་འཐུང་གི་ཟིག་དེ་གི་ད་ཨ་ཁུ་སྤྱང་ཀི་གི་ལུ་གུ་དེ་ཟ་འདོད་བཏང་ཡི་ད་ལུ་གུ་ཡེ། ལུ་གུ་ལྟས་ངན་ཁྱོད་ངའི་ཆུ་ཉོ་གི་ཆི་ཟིག་ཡེད་རྒྱུ་དེ་ཟིག་དྲིས་དུས་ན། ལུ་གུ་ཧང་སང་ཡི་ད་སྐད་དམའ་མོ་གི་སྒོ་ནས། ཨ་ཁུ་སྤྱང་ཀི། ཁྱོད་ཆུ་ང་ཉོ་ནི་མིན་ཡ། ཁྱོད་ཆུ་མགོ་ར་ང་ཆུ་རྔ་ན་ཡོད་ནོ། ཁྱོད་ཆུ་ཉོ་ནོ་ང་མིན་དེ་དྲིས་ཟིག་དེ་གི་ད་ཨ་ཁུ་སྤྱང་ཀི་གི་དེ་གོ་ནི་ར་སྤོ་ལངས་ངེ། ད་དེ་ཡིན་ན་ཡིན་ནོ། ཡང་ངན་པ་ཁ་ནག་ཁྱོས་ན་ནིང་ཟིག་ར་ང་ཞིག་ང་ཟིག་མང་ཟིག་བཤད་གོ་ཐ་རེ། དེ་དུས་ན་ལུ་གུ་གི་ཞིག་སྙིང་རྗེ་བའི་སྒོ་ནས་ད། ཨ་ཁུ་སྤྱང་ཀི། ན་ནིང་ང་ད་རུང་རྩིས་མེད་ད། ད་ངས་ཁྱོད་ང་ཟིག་ཅིག་བཤད་དྲིས། དེ་ཟེར་གོ་ནོ་ད་ཨ་ཁུ་སྤྱང་ཀི་གི་གོ་ནི་ར་ད་ལུ་གུ་ཁུར་གི་ཆ་འདུལ་བཏང་ཡང་ཙི་སུ་ཁྲ་ཅིག་མ་བསམ་མ་ད་ལུ་གུ། ད་ལུ་གུ་ངན་པ་ཁ་ནག་ཁྱོད་ད་ང་བཤད་གོ་ནོ་ཁྱོད་མིན་ན་ར་ད་ཁྱེད་གི་ཨ་མ་ཡིན་ནི་རེད། ད་ཁྱེད་གཉིས་ལ་སུ་ཅང་ཁྱད་པར་ཡོད་ནི་མ་རེད། དེ་ཟེར་རྒྱུ་ར་ད་ཁུར་གི་མཆེ་བ་གཙིགས་ནས་ད་ལུ་གུ་སྟེང་མཆོང་ངེ། ད་ལུ་གུ་ཟོས་བཏང་ཟིག